ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ལ་གསན་གཟིགས་གནང་མཁན་རྣམ་པ་ཚོར་འཚམས་འདྲི་ཞུ། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ཀྱི་ལེ་ཚན་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་དྲ་ཚིགས་དང་སྐོར་བཤད་གསར་བ། དྲ་ལམ་གྱི་བོད་འབྲེལ་གླེང་གཞི་དང་གནས་ཚུལ་བཅས་ངོ་སྤྲོད་ཞུ་བཞིན་ཡོད་པས། ད་ལྟའི་བོད་ཀྱི་བརྡ་འཕྲིན་ཁྱབ་ཁོངས་ལ་ལྟ་ཉན་བྱེད་ས་ཞིག་ཡིན། གཟའ་འཁོར་འདིའི་ནང་ལ་སྤྱི་ཚོགས་འབྲེལ་མཐུད་དྲ་ལམ་དང་འབྲེལ་བའི་གནས་ཚུལ་གལ་ཆེ་ཤོས་ཤིག་ནི། ཁྱེད་རང་བོད་དང་རྒྱ་ནག་རྒྱ་གར་སོགས་ས་ཆ་གང་དུ་ཡོད་ཀྱང་། གལ་ཏེ་ཨ་མི་རི་ཀ་ནང་ཡོང་བའི་ཐོངས་མཆན་ཡིག་ཆའམ་རྒྱ་སྐད་ཀྱི་ནང་ལ་ཆ་འཕྲིན་དང་དབྱིན་སྐད་ཀྱི་ནང་ལ་བི་ཟ་ཟེར་བ་དེ་ཞུ་འདོད་ཡོད་ན། རང་གི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་སྟེ་ངོ་དེབ་བམ་ཕེ་སི་བུག་དང་། ཡང་ཝེ་པོའམ་པོ་ཁྲན་ལ་སོགས་པའི་དྲ་བྱང་གསར་རྙིང་དང་གློག་འཕྲིན་ཁ་བྱང་སོགས་འགེངས་ཤོག་ཁྲོད་མཁོ་སྤྲོད་བྱ་དགོས་པ་གསལ་བསྒྲགས་ཞུས་འདུག། ཨ་རིའི་ཕྱི་སྲིད་ལྷན་ཁང་གིས་གསལ་བསྒྲགས་སྤེལ་ཏེ། ཨ་མེ་རི་ཀར་ཡུལ་སྐོར་སྤྲོ་འཆམ་དང་དེ་མིན་ཐོངས་མཆན་ཞུ་མཁན་ཚང་མས་ད་ནས་བཟུང་སྟེ་རང་རང་གི་སྤྱི་ཚོགས་དྲ་ཚིགས་ཀྱི་ཁ་བྱང་དང་གློག་འཕྲིན་གྱི་ཁ་བྱང་། ཁ་པར་ཨང་གྲངས་བཅས་པ་ཐོ་འགོད་བྱ་དགོས་པའི་ཆ་རྐྱེན་གསར་བ་ཞིག་བཏོན་ཏེ། སྲིད་འཛིན་ཌོ་ནལ་ཁྲམ་འཛིན་སྐྱོང་སྲིད་གཞུང་གིས་ཨ་མེ་རི་ཀར་གཏན་སྡོད་གཞིས་ཆགས་སུ་ཡོང་མཁན་དང་དེ་མིན་ཡུལ་སྐོར་ལ་ཡོང་མཁན་འགྲུལ་བ་ཚོར་ཞིབ་བཤེར་དང་དམ་དྲག་ཆེ་རུ་གཏོང་རྒྱུའི་ཐག་གཅོད་ཀྱི་ཆ་ཤས་ཤིག་ཡིན་པ་བཤད་བཞིན་འདུག། དེ་ནས་ད་སྐབས་བོད་ཡིག་དྲ་ཚིགས་སྤུས་ཀ་ལྡན་པ་ཇེ་ཉུང་དུ་འགྲོ་བཞིན་པ་དང་། ཡང་དྲ་ཚིགས་གསར་བ་སྒོ་ཕྱེ་མཁན་ཡོད་ན་ཡང་མཇུག་སྐྱོང་མཁན་དང་ཡར་རྒྱས་གཏོང་མཁན་ཇེ་ཉུང་ལ་འགྲོ་བཞིན་པ་རེད། ལོ་ཤས་ཀྱི་གོང་ལ་ནགས་ལྷ་གནའ་དེང་ཟུང་གི་རིག་གཞུང་འཛིན་སྐྱོང་དྲ་ཚིགས་ཟེར་བ་དེ་དྲ་སྣང་གི་བོད་དུ་ངོ་སྤྲོད་ཞུས་ཟིན་ན་ཡང་། ད་ལྟ་དྲ་ཚིགས་འདིའི་དཔེ་ཚོགས་ཀྱི་ལེ་ཚན་ནང་དུ་གློག་རྡུལ་དཔེ་དེབ་ཕབ་ལེན་བྱེད་ས་བཟོས་ཏེ། དྲ་ཚིགས་རྒྱུན་སྐྱོང་དང་ཡར་རྒྱས་གཏོང་བཞིན་འདུག། དེ་ནས་སྤྱིར་དྲ་ཚིགས་འདི་ནི་ནགས་ཤོད་ས་ཁུལ་གྱི་རིག་གནས་དང་ཁོར་ཡུག་གཙོ་བོར་བཟུང་སྟེ། ས་གནས་རིག་གནས་དང་གནས་ཆེན་སོགས་ཀྱི་ངོ་སྤྲོད་རྒྱས་བཤད་དང་། གཞན་ཡང་ནང་ཆོས་དང་ཚན་རིག་འགྲེལ་བཤད་སོགས་སྣང་མ་རྩོམ་ཡིག་གཞུང་ཆེན་ཁག་དང་བརྡ་སྤྲོད་སོགས་འཆད་ཁྲིད་ཀྱི་སྒྲ་འཇུག་གཞན་ཡང་བརྙན་དང་པར་སོགས་ལས་ལྷག་པར་དུ་ནགས་ཤོད་ས་ཁུལ་གྱི་མཁས་དབང་དང་གསར་སྐྱེས་རྩོམ་པ་པོ་རྣམས་ཀྱིས་བརྩམས་གནང་མཛད་པའི་དེབ་དང་། ནགས་ལྷ་དྲ་ཚིགས་ཀྱིས་རྒྱུན་ཆད་མེད་པར་འདོན་སྤེལ་བྱེད་བཞིན་པའི་ནགས་ལྷ་དཔེ་ཚོགས་ཀྱི་དུས་དེབ་རྣམས་གློག་རྡུལ་དཔེ་དེབ་ཏུ་བཀོད་འདུག། ད་ལྟ་ས་ག་ཟླ་བ་སླེབས་པ་དང་མཉམ་དུ་དཀར་ཟས་ལ་རོལ་བའི་སྐུལ་སློང་གི་བཀའ་སློབ་དང་གློག་བརྙན། གླུ་གཞས་སོགས་ཧ་ཅང་མང་པོ་ཅིག་དྲ་ལམ་དུ་འགྲེམས་སྤེལ་བྱེད་བཞིན་འདུག། ཐོག་མར་ང་ཚོས་དེ་དུས་དཀར་ཟས་སྐུལ་སློང་གི་དྲ་ལམ་ཡིག་ཆ་ཁག་ཅིག་ལ་མཉམ་དུ་ལྟ། དེ་དེ་མོ་བཅོམ་ལྡན་འདས་རང་གི་དེ་མོ་གསལ་བོ་གསུངས་པས་ན་དཀར་ཟས་བསྟེན་དགོས་གསུངས་བཞག་པ་ཅིག་ལྟ་བུ། དེ་མོ་ཟིག་གི་ཐོག་ལ་ཡང་དག་གཅིག་གྱུར་བློ་སེམས་སྣང་བ་གཅིག་སྒྲིལ་མི་ཡོང་། ཡར་དེ་མི་དགོས་ཟེར་མར་དེ་མི་དགོས་ཟེར་དེ་ཡིན་ན། ད་བློ་སེམས་སྣང་བ་གཅིག་སྒྲིལ་ཟིག་ཡོང་རྒྱུ་རྩ་བ་ནས་མེད་ཁ་ད་ད། ད་ངོ་མ་བདེན་གི། སྨན་ཁང་ག་ན་སོང་ན་སྔོ་ཚལ་ཟ་དགོས་རེད་ཟེར་གྱི་ཁྱབ་བསྒྲགས་མ་གཏོགས་ཤ་ཟ་དགོས་རེད་ཟེར་གྱི་ཁྱབ་བསྒྲགས་ཅིག་ངས་མཐོང་མ་བྱུང་། རང་གི་ན་རྒྱུ་དང་ཤི་རྒྱུ་ལ་སྐྲག་ན་ཤ་ཟ་རྒྱུ་ཚོད་ཅིག་བཟོས་ན་དགའ་ས་གི། ད་ཤི་གོ་ཤི་གོ། རང་གཞན་གཉིས་ཀ་ལ་བསམ་བློ་གཏོང་མི་ཤེས་གི་མི་དེ་དུད་འགྲོ་དང་ཁྱད་པར་ཅི་ཡོད་ལ་རེད། ཟ་མ་ཟོ་ཟ་མ་ཟོ། ད་ཟོ། སློབ་ཕྲུག་ཚང་མ་ཤ་ཟ་ཤེས་རེད། ང་ཟླ་བ་གཅིག་ལ་ཤ་མེད་ན་ཆི་ཟ། ཨ་ཏི། ཨ་ལོ། ད་འདི་འཕྲོ་དེ་ཟ་མ་ཅིག་ཟ་མི་བཅུག་ཐུབ། ཨ་མས། ཁྱོད་ཨ་ཕ་ད་ལྟ་ཤེས། ང་ཚོ་མཉམ་དུ་དཀར་ཟས་རོལ། ང་ཚོས་མཉམ་དུ་དཀར་ཟས་རོལ། ང་ཚོ་མཉམ་དུ་དཀར་ཟས་རོལ། ང་ཚོ་མཉམ་དུ་དཀར་ཟས་རོལ། ང་ཚོ་མཉམ་དུ་དཀར་ཟས་ལ་རོལ། ང་ཚོས་མཉམ་དུ་དཀར་ཟས་རོལ། ང་ཚོ་མཉམ་དུ་དཀར་ཟས་རོལ། ང་ཚོས་མཉམ་དུ་དཀར་ཟས་རོལ། ང་ཚོ་མཉམ་དུ་དཀར་ཟས་རོལ། དེ་ནས་འདས་པའི་ལོ་ཁ་ཤས་ཀྱི་ནང་བོད་ཀྱི་ས་ཆ་ཁག་ཅིག་ལ་ཤ་སྤོང་དགོས་པ་དང་དཀར་ཟས་ལ་རོལ་དགོས་པ་གི་སྐུལ་སློང་གི་ལས་འགུལ་ཞིག་དར་ཁྱབ་ཆེན་པོ་ཕྱིན་ཡོད་པ་དེ་ལ་སྤྱི་ཚོགས་ཀྱི་ཁྲོད་དུ་ལྟ་ཚུལ་མ་འདྲ་བ་མང་པོ་བྱུང་གི་ཡོད་པ་རེད། དཔེར་ན་ད་ལྟ་ས་ག་ཟླ་བ་གི་སྐབས་དང་བསྟུན་ནས་དཀར་ཟས་སྐུལ་སློང་གི་ལས་འགུལ་གྱི་རྣམ་པ་འདི་དག་ལ་ལྟ་ཚུལ་མ་འདྲ་བ་འདྲི་མཁན་བྱུང་ཡོད་པ་ཁག་ཅིག་ལ་ང་ཚོས་མཉམ་དུ་ལྟ། རྩོམ་པ་པོ་ཀླུ་སྨྱོན་ཟེར་བ་ཞིག་གིས་ཁ་བརྡ་དྲ་ཚིགས་ཀྱི་ནང་དུ། དང་པོ་འཚོ་ཐབས་སྟོན། དེ་ནས་བཅོས་བསྒྱུར་བྱེད་ཅེས་པ་འདིའི་ནང་དུ། བོད་ཀྱི་བླ་མ་ཚོར་རྒྱུའི་གདུལ་བྱ་ཇེ་མང་དུ་སོང་བ་དང་མཉམ་དུ་ཤ་འགོག་ལས་འགུལ་དང་སྲོག་བླུའི་ལས་འགུལ་གྱི་རྣམ་པ་བོད་ལ་དར་བའི་སྐོར་བྲིས་འདུག་ལ། ཡང་བླ་མ་དཀར་ཟས་པ་ཁྱེད་རྣམ་པས། བོད་མཐོ་སྒང་གི་གྲང་ངར་ཆེན་པོའི་ནང་འཚོ་གནས་བྱེད་པའི་བོད་མིའི་ལུས་སྟོབས་རྒྱས་ཤིང་རྣམ་ཤེས་ཀླད་ཀོར་འོག་གི་30་40་སླེབས་དུས་ད་དུང་གཟུགས་པོ་ཚ་ཤོག་ཤོག་ཏུ་གནས་ཐུབ་པ། རོ་བཅུད་ཟུངས་གསུམ་ཤ་ཁྲག་ཚིལ་གསུམ་དང་འདྲ་བའི་འཚོ་བཅུད་ཡོད་པའི་ཟ་མ་བཅུད་ཆེན་པོ་དེ་འདྲ་འགའ་ངོ་སྤྲོད་གནང་རོགས་ཞེས་བྲིས་འདུག། ཡང་རྩོམ་པ་པོ་དང་རི་མོ་བ་མགར་མོག་གིས། དཀར་ཟས་སྤྱོད་པ་ནི་མི་སྒེར་གྱི་ཚེ་སྲོག་འདྲ་མཉམ་དང་སྙིང་རྗེ་ཡི་ལྟ་བ་ལས་སྐྱེས་པ་ཞིག་ཡིན་དགོས་པ་ལས། དེ་ཉིད་འཇིགས་སྐུལ་དང་བྱ་འགུལ་ཞིག་གི་རྣམ་པའི་དབང་ཤེད་ཀྱིས་སྐུལ་བ་དང་འུར་བ་ནི་འོས་མིན་ནོ་ཞེས་པ་དང་། ཡང་ངག་རབ་ཟེར་བ་ཞིག་གིས། ང་ཚོར་འཇིགས་སྐུལ་དང་གནོན་ཤུགས་སྤྲོད་པའི་སློབ་གསོ་གཏོང་སྟངས་འདི་དག་མ་དར་ན་ཡག་པོ་འདུག་ཅེས། ཡང་རིག་པའི་རྡོ་རྗེ་ཟེར་བ་ཞིག་གིས་པོ་ཕྲེང་གི་ནང་དུ། དཀར་ཟས་འབོད་སྐུལ་གྱི་ལས་འགུལ་དེ་དག་ཆོས་ལུགས་དང་སྙིང་རྗེ་ལ་སྦྱར་ཏེ། དགེ་སྐུལ་ལ་བེད་སྤྱོད་འདྲ་མིན་བྱེད་བཞིན་པ་ནི་ཆོས་སྤེལ་ཆབ་སྲིད་དྲིལ་བསྒྲགས་དང་འདྲ་ཞིང་། བོད་མི་མང་གི་འཚོ་གནས་ལ་སྣང་མེད་ཀྱིས་དམིགས་ཡུལ་ཁྲ་ཁྲའི་ལས་འགུལ་སྤེལ་སྟངས་ཤིག་ཡིན་ཞེས་དང་། ཡང་འདི་ལྟར་སོང་ན་གཞོན་སྐྱེས་ཚོ་དད་ལོག་ཞེན་ལོག་སྐྱེ་རྒྱུ་ཇེ་མང་དུ་འགྲོ་བའི་རྒྱུར་འགྲོ་ངེས་ཞེས་ལ་སོགས་པ་བོད་ཀྱི་སྤྱི་ཚོགས་སུ་ལྟ་ཚུལ་མ་འདྲ་བ་འཛིན་མཁན་ཡང་བྱུང་གི་ཡོད་པ་རེད། དེ་སྔོན་དྲ་སྣང་གི་བོད་ཀྱི་ལེ་ཚན་གྱི་ནང་དུ་དགེ་འདུན་པ་ཞིག་གིས་བཙན་བྱོལ་གྱི་ས་གནས་གང་སའི་སློབ་གྲྭའི་ནང་དུ་བོད་ཡིག་སློབ་ཁྲིད་བྱེད་བཞིན་པ་གི་བརྙན་པར་དྲ་ལམ་དུ་བཀྲམ་ཡོད་པའི་སྐོར་ནས་ངོ་སྤྲོད་ཞུས་ཟིན་པ་ལྟར། ད་ལྟ་དགེ་འདུན་པ་དེ་ཡིས་དྲ་ལམ་སློབ་ཁྲིད་ཀྱི་དམིགས་བསལ་ལས་རིམ་ཞིག་བཟོ་བཞིན་པ་མཐོང་རྒྱུ་འདུག་ཐོག་མར་ང་ཚོས་ཁོང་གི་དྲ་ལམ་སློབ་ཁྲིད་ཀྱི་ཆེད་དོན་བརྙན་པར་ཁག་ཅིག་ལ་མཉམ་དུ་ལྟ། ད་དེ་རིང་ང་ཚོ་ཞུ་ཡ་དེ་གཙོ་བོ་དེ་སྐད་ཡིག་གི་སྒྱུ་རྩལ་བཞི་ཟེར་ཡ་དེ་སྒང་ལ་ཡིན་པ་ཡིན་དུས། ཐོག་མ་དེ་ང་འདི་གཅིག་ཞུ་དགོས་བསམ་བྱུང་། ད་འདི་ནང་ལོགས་ལ་དཔེ་ཟེར་གཅིག་ཡོད་རེད་པ། ད་དཔེ་ཞིག་གི་མཉམ་དུ་ལ་ཡ་ག་རེ་སྦྱར་བ་ཡིན་ན་མིང་ཚིག་ཡག་པོ་ཞིག་ཆགས་ཀྱི་འདུག་དེ་ཟེར་གྱི་རེད། དཔེ་མཉམ་དུ་ལ་ག་རེ་སྦྱར་ན་དཔེ་གྲྭ་ལབ་ན་ཡོང་གི་མ་རེད་པ། དཔེ་ལྗོངས་ཡོང་གི་མ་རེད། དཔེ་ཁང་ལབ་ན་ཡོང་གི་རེད་པ། ང་བསོད་ནམས་ཡིན། ང་ནི་དགེ་རྒན་ཞིག་ཡིན། དེ་འདྲའི་གི་བཟོ་འདྲ་པོ་བྱས་ནས་བེད་སྤྱོད་བཏང་སྟངས་20 30་ཞིག་མར་སྤུ་གུ་ལ་ཁྲིད་བཅུག་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཡོད་རེད། ལགས་སེ། དེ་ཕྱིན་པ་ཡིན་ན། ད་ག་རེ་ཟེར་དགོས་རེད། ང་ཚོ་སྦྱོང་བརྡར་བྱེད་དགོས་ཡ་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། མི་གི་མིང་དང་གཅིག་བྱས་ལུང་པའི་མིང་། ཁོང་ནི་བྱེས་ཀྱི་བགྲེས་པོ་བློ་གསལ་གླིང་གི་བེ་རི་དཔལ་ལྡན་རྣམ་རྒྱལ་ལགས་རེད་ལ། ཁོང་གི་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཁག་གི་མིང་ལ་བེ་རི་རྒྱལ་སྲས་ཞེས་འབོད་བཞིན་འདུག་ཁོང་གིས་དྲ་ལམ་སློབ་ཁྲིད་འདི་འགོ་འཛུགས་དུས་དཀའ་ངལ་ཅི་བྱུང་དང་དེའི་བརྒྱུད་རིམ་གྱི་སྐོར་ནས་ངོ་སྤྲོད་འདི་ལྟར་གནང་སོང་། དང་ཐོག་དེ་ལ་ང་རང་ཡང་གློག་ཀླད་ཀྱི་ཤེས་བྱ་དེ་འདྲའི་ཡག་པོ་ཞེ་དྲག་མེད་ལ། མེད་པ་བྱས་ཨ་ནི་ད་ལྟ་དཀའ་ངལ་ཞེ་དྲག་འདུག་ཨ་ནི་ཡིན་ན་ཡང་ང་ལ་ག་རེ་ཟེར་དགོས་རེད། སྟབས་ཡག་ག་འདྲ་པོ་གཅིག་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ། ཨ་ནི་ཨིན་ཇི་ཕྲན་བུ་ཅིག་ཤེས་ཀྱི་ཡོད་པ་ཡིན་ཙང་YouTube་དང་Google་དེ་འདྲའི་ནང་ལ་ཕྱིན་བྱས་ནས་online teachings་བྱས་ནས་ཨིན་ཇི་གི་ནང་ལོགས་ལ་ཡ་ག་རེ་ཟེར་དགོས་རེད་པས། དྲ་ཐོག་སློབ་ཚན་ག་འདྲས་ཁྲིད་ཀྱི་འདུག་དེ་གས་དེ་ལ་ཆ་ཚང་ཅིག་བལྟས། ཡང་ཨ་ནི་སྦྱོང་བརྡར་འདྲ་པོ་ཅིག་བྱས། དེ་བྱས་ཚར་བའི་གཞུག་གུ་དེ་ལ་ང་རང་ལ་ཡ་བསམ་བློའི་ནང་ལོགས་ལ་འཆར་གཞི་འདྲ་པོ་ཅིག་བང་སྒྲིག་ཡོད་འདྲ་ཅིག་ཨ་ལས་བྱས་ན་ད་ཕལ་ཆེར་འདི་འདྲས་ཅིག་བྱེད་དགོས་ས་རེད་བསམ་ཡ་གི་བསམ་བློ་གི་འཆར་འགོད་འདྲ་པོ་ཅིག་ཟེར་ན་ལས་འཆར་འདྲ་པོ་ཅིག་བསམ་བློའི་ནང་ལ་བང་སྒྲིག་ཐུབ་པ་བྱུང་སོང་། དེ་བྱུང་བའི་རྗེས་ལ་ཡིན་ན་ད་ནི་ཡང་དངོས་གཞི་སྒང་ལ་ཕར་འབྲི་ག་འགྲོ་དུས་ཙམ་པ་ལ་ཏན་ཏན་རང་དཀའ་ལས་མང་པོ་ཞེ་པོ་ཅིག་འདུག་སྟབས་ཡག་ཅིག་ལ་ངས་ངོ་ཤེས་པ་ཅིག་གྲོགས་པོ་ཡག་པོ་ཅིག་ཡོད། ནོར་བུ་ཟེར་ཡ་ཅིག་སུད་སི་ལ། ཁོང་གིས་དེ་ཚོ་ཆ་ཚང་གི་མཁྱེན་གྱི་ཡོད་རེད། ག་དུས་ཡིན་ན་ཡང་ཁོང་གིས་འདི་གནང་ཤོག་འདི་གནང་ཤོག་འདི་གནང་ཤོག་ཟེར་ནས་ཁ་ཐུག་ཡ་ཨ་ནི་ང་ལ་གསུང་གནང་གི་རེད། དེ་འདྲ་ཡིན་པ་ཡིན་ཙང་ཁོང་གི་ལམ་སྟོན་གྱི་བརྒྱུད་ནས་ད་ངས་འདི་དྲ་ཐོག་གི་དེ་ཚོའི་ཤར་བསྡད་ཡ་དང་དེ་གས་དེ་ཆ་ཚང་ཅིག་བཟོ་ཐུབ་པ་བྱུང་སོང་ལ། ཡང་ད་ལྟའི་བར་ཁོང་གིས་བཟོས་པའི་དྲ་ལམ་ནས་བོད་ཡིག་སློབ་ཁྲིད་དེ་ཚོ་ལ་ལྟ་མཁན་ཚོའི་ལན་སློག་པའི་སྐོར་དང་མ་འོངས་པ་གི་ལས་འཆར་སོགས་ཀྱི་སྐོར་ནས་ཀྱང་ངོ་སྤྲོད་འདི་ལྟར་གནང་སོང་། ལྟ་མཁན་ང་ཚོ་བོད་ཡིག་སྦྱང་མཁན་གྱི་ཁོར་ཡུག་དེ་ལ་གཞི་བཞག་བྱས་པ་ཡིན་ན་ལྟ་མཁན་གྱི་གྲངས་ཀ་དེ་གང་ལ་གང་འཚམ་ཅིག་ངས་མང་པོ་རེད་བསམ་གྱི་འདུག་ཨ་ནི་དེ་གས་དེ་སྦྱང་བསྡད་མཁན་དེ་ཚོ་ནང་ལ་ད་སེམས་པ་དགའ་དགོས་ཡ་འདྲ་བོ་ཅིག་ག་རེ་ཡོང་གི་འདུག་ལབ་པ་ཡིན་ན། ཨ་ནི་བོད་ཡིག་བསླབ་བསྡད་མཁན་གྱི་བོད་ཡིག་དགེ་རྒན་མང་པོ་ཞེ་པོ་ཅིག་གིས་དེ་གཟིགས་ཀྱི་འདུག་ད་ནང་ལོགས་ལ་online teachings་བྱས་ནས་ཨ་ནི་སྤུ་གུ་དེ་གས་དེ་ཁ་ཐུག་ཐད་གཏོང་ཡོད་པ་བྱས། ཨ་ནི་ངས་ནང་སྦྱོང་དེ་གས་བསྐུར་ཡ་ཡོད་པ་བྱས། ངའི་ནང་སྦྱོང་དེ་གས་དེ་ང་གཉིས་དུས་ཚོད་ཅིག་བཟོས། དུས་ཚོད་ཅིག་བཟོས་ནས་དུས་ཚོད་ད་ག་རང་གི་ཐོག་ལ་ཡ་ཨ་ནི་སློབ་ཚན་དེ་ཁྲིད། སློབ་ཚན་དེ་ཁྲིད་ཚར་བའི་གཞུག་གུ་དེ་ལ་ངས་ནང་སྦྱོང་དེ་གས་དེ་བསྐུར། ནང་སྦྱོང་དེ་གས་དེ་བསྐུར་ཚར་བའི་གཞུག་གུ་དེ་ལ་ཡིན་ན་ཁོ་རང་གིས་བྲིས་ཚར་ན་ཨ་ནི་ང་ལ་ཚུར་བསྐུར་ཡོང་ཡ་དང་ངས་ཞུ་དག་བྱས་ནས་ཕར་བསྐུར་ཡ། དེ་འདྲས་དེ་འདྲས་བྱས་ནས་དྲ་ཐོག་གི་སློབ་ཚན་གྱི་ལག་བསྟར་དངོས་གཞི་ཅིག་བཟོ་སྐྲུན་བྱས་ནས་བསྡད་ཡོད་ལགས། རྣམ་པ་ཚོས་གོང་ནས་གསན་པ་ལྟར་དུ་དགེ་འདུན་པ་ཁོང་གིས་ཕྱི་རྒྱལ་གྱི་དྲ་ལམ་སློབ་ཁྲིད་ཁག་ལ་མིག་དཔེ་བལྟས་པ་དང་ཡང་རང་གི་ལོ་མང་པོའི་རིང་ལ་སློབ་ཁྲིད་གནང་བའི་ཉམས་མྱོང་སོགས་གཞི་ལ་བཞག་སྟེ་ད་ལྟ་དྲ་ལམ་དུ་གོ་བདེ་བ་དང་རྒྱུན་སྤྱོད་ཀྱི་བོད་ཡིག་དཔེ་ཁྲིད་གནང་ཡོད་པ་དེ་ཚོ་བེ་རི་རྒྱལ་སྲས་ཞེས་པའི་ངོ་དེབ་དང་YouTube་སོགས་སུ་ལྟ་ཉན་བྱ་ཐུབ་ཀྱི་འདུག་དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་ཨ་ནུ་རོལ་ཚོགས་ཀྱིས་བཏང་བའི་རྩེད་མོ་ཡིན་ཟེར་བའི་གཞས་དེ་གཟིགས་འབུལ་ཞུ་རྒྱུ་དང་། ཨ་ནུ་རོལ་ཚོགས་ཀྱི་རོལ་དབྱངས་དང་གཞས་ཚིག་སོགས་ནི་ད་ལྟའི་ན་གཞོན་གསར་བ་ཚོས་བོད་ཀྱི་སྤྱི་ཚོགས་ལ་ལྟ་སྟངས་ཀྱི་ཚབ་མཚོན་ཞིག་རེད་ཅེས་བརྗོད་ཆོག་པ་བཤད་མཁན། དེ་ནས་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་ཡོད་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་ལ། བོད་དང་འབྲེལ་བ་གི་དྲ་ལམ་གནས་ཚུལ་མཁོ་སྤྲོད་དང་ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཀྱང་ཡིན། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། དྲ་སྣང་གི་བོད་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ང་ཚོ་ལེ་ཚན་རྗེས་མ་གི་ནང་བསྐྱར་དུ་མཇལ་ཡོང་།